བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་ལྟ་གི་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ཞུ་བ་ཡིན་ན། ད་ང་ཚོ་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཅིག་ལ་འདུག་བྱས་ནས་སློབ་ཁྲིད་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གཙོ་བོ་དེ་ཚོ་སློབ་ཁྲིད་བྱེད་པའི་སྐབས་སུ། ཨ་ནི་ཡང་སློབ་ཁྲིད་ཐབས་ལམ་དུ་མ་སོང་ན་དེའི་སྐབས་སུ་ཡང་ནི་འཚོ་བ་དངོས་དང་འབྲེལ་བའི་གི། ཨ་ནི་ཅིག་ལག་བསྟར་དེ་འདྲའི་ཅིག་དང་ཨ་ནི་འབྲེལ་བ་ཆགས་བསྡད་ཀྱི་འདུག་དེ་བྱེད་དུས་ཨ་ནི་དང་པོ། ང་ཚོ་གང་སློབ་ཁྲིད་བྱེད་ཡག་གི་བརྗོད་གཞི་དེ་མ་སོང་ན་ཨ་ནི་དེའི་སྒང་ལ་རྣམ་པ་ཚོར་ཅིག་སྤྱན་འབུལ་ཅིག་ཞུ་གི་ཡིན། འོ་ལགས་སོ། ད་དང་པོ་དེ་དེ་རེད། དགེ་རྒན་གྱི་སློབ་ཁྲིད་ཐབས་ལམ་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་བ། དེ་བྱེད་དུས་ད་ང་ཚོ་བོད་ཀྱི་སྐད་ཡིག་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་ནང་ཆོས་ཡིན་ན་རེད། ཨ་ནི་འགྲེལ་བཤད་རྒྱག་པ་དང་སློབ་ཁྲིད་བྱེད་པའི་སྐབས་སུ། སྐབས་རེ་སྐབས་རེ་ང་ཚོ་ཅིག་ག་རེ་ཟེར་ར། ཨ་ནི་ཐག་མ་ཆོད་པ་དང་། ཡང་ན་ཨ་ནི་ཐག་བཅད་བདེ་པོ་མེད་པ་དང་། ཡང་ན་དངོས་ཡོད་གནས་ཚུལ་གྱི་སྟེང་ནས་ཅིག་དེ་འདྲས་ཀྱི་ཨ་ནི་ཅིག་བཤད་སྲོལ་མ་འདྲ་བ་ཡོད་བསྡད་པ་དེ་འདྲའི་གི་ཨ་ནི་གནས་སྟངས་མང་པོ་ཅིག་སླེབས་ཡོད་རེད་རོ། སླེབས་དུས། དཔེར་ན་བཤད་སྲོལ་ལ་དེ་འདྲ་ཡོད་ན་ཡང་འདི། འགྲུབ་དང་མི་འགྲུབ་ངས་ཤེས་མི་ཤེས་ལ་ཡང་དེ་འདྲའི་གི་ཨ་ནི་ཅིག་ཨ་ནི་ཡང་སྐབས་རེ་སྐབས་རེ་ཐབས་ལམ་དུ་མ་སོང་ན་ཨ་ནི་ཅིག་སློབ་ཁྲིད་བྱེད་པའི་སྐབས་སུ། ཨ་ནི་ང་རང་ཚོ་མགོ་ཚོས་ལ་མི་ཚོས་ལ་ཤེས་ཤེས་ལ་མི་ཤེས་ལ་གི་སྐབས་སུ་ལ་ཨ་ནི་ཅིག་ཡིན་གཅིག་མིན་གཅིག་ཐག་བཅད་ནས་ངེས་པར་དུ་ཤེས་དགོས་ཟེར་གྱི་ཡོད་མ་རེད་ཟེར་བ། འདི་བྱེད་དུས་ངེད་ཀྱི་དཔེ་མཚོན་གྱི་རྣམ་པ་ཚོ་ལ་སྟོན་པ་ཡིན་ན། འོ་ལགས་སོ། ད་ང་ཚོ་སྐད་ཆ་བཤད་དུས། རྒྱུན་ལྡན་གྱི་བོད་སྐད་ནང་སྐད་ཆ་བཤད་དུས་རེད་བ། རེད་བ། ད་ཅིག་ང་ཚོ་སྐད་ཆ་བཤད་ཀྱི་རེད་བ། ཨ་ནི་ཁོ་ད་མི་ཡག་པོ་རེད་བ། ད་ཅིག་རེད་བ། སྐད་ཆ་དེ་དཔེ་ཤུགས་ཆེན་པོ་བཤད་ཀྱི་རེད་བ། དེ་འདྲ་བྱེད་དུས། ཡང་སྐབས་རེ། སློབ་ཕྲུག་གི་ངོས་ནས། འདི་འདྲའི་གི་ཚུར་ཡང་ཁོལ་འོང་གི་རེད་བ། རེད་པ། རེད་པ། ལ་ནི། ད་འདི་འདྲའི་ཁྱེར་ཡོང་ནས། ཨ་ནི་རྒན་ལགས། ད་དེ། དངོས་གནས་རེད་པ་ལབ་ཡས་དེ་འགྲུབ་པ་རེད་པས། ཡང་ན་རེད་པ་ལབ་ཡས་དེ་འགྲུབ་པ་རེད་ལབ་ཡས་ཅིག་ཡོད་རེད་བ། འོ་འདི་འདྲའི་གི་ཡང་དྲི་བ་དེ་འདྲ་ཡང་སླེབས་ཀྱི་རེད་བ། འདི་བྱེད་དུས། དེ་འདྲའི་གི་གནས་སྟངས་སླེབས་པའི་སྐབས་སུ་ཡིན་གཅིག་མིན་གཅིག་ང་ཚོ་གི་ཅིག་ག་རེ་ཟེར་ར། ཐག་བཅད་ནས་ཨ་ནི་འདི་འགྲིག་གི་རེད་འདི་ནོར་གི་རེད་ཟེར་ནས་ཐག་བཅད་ནས་བཤད་དགོས་ཡ་ཡོད་མ་རེད་ལ་བཤད་ཤེས་ཡ་ཡོད་མ་རེད། འདི་འདྲ་བྱེད་དུས། ཨ་ནི་འདི་གཉིས་ཀར་ཅིག་ལག་བསྟར་བྱས་ན་ཡང་མ་འགྲུབ་པ་མེད་པའི་གནས་སྟངས་དེ་འདྲ་ཅིག་ཡོད་དུས། གཅིག་ག་རེ་ཟེར་ར་ད་བརྗོད་བདེ་བའི་གི་དབང་གིས་རེད་པ་ལབ་དུས་བརྗོད་བདེ་བའི་གི་དབང་དུ་བྱས་ནས་ཨ་ནི་ཅིག་སྐད་ཆ་བཤད་སྟངས་ཀྱི་དབང་དུ་བྱས་ནས་བཤད་པ་བྱེད། ཡང་གཞན་པ་དེ་ཡང་ཅིག་ག་རེ་ཟེར་ར། སྒྲ་གདངས་དྲག་ཞན་གྱི་དབང་གིས་ཡང་བེད་སྤྱོད་བཏང་སྟངས་དེ་འདྲའི་གི་ཆ་ནས། དེ་ནས་གཉིས་ཀ་ཡོད་ཆོག་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ང་ཚོ་བོད་སྐད་སྒང་ལ་རྒྱུན་ལྡན་གྱི་རེད་པ་རེད་པ་ལབ་ཡས་དེ། ཨ་ནི་ནན་ཏན་གྱི་ཚིག་ནན་ཏན་གྱི་དྲི་བའི་ཚིག་ལ་ཡང་སླེབས་ཆོག་གི་རེད། དེ་གི་དོན་འདྲ་བོ་ཅིག་རེད་པ། དེ་ནང་བཞིན་གྱི་ཡང་ངོ་སྤྲོད་བྱེད་དུས་རེད་པ་རེད་པ་དེ་རེད་པ་འདི་རེད་པ་ལབ་ནས་ཅིག་དེ་འདྲའི་གི་ཨ་ནི་སྐད་ཆ་བཤད་སྲོལ་དེ་ཡོད་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་སྐབས་དེ་དུས་ལ་ང་ཚོ་ཡིན་གཅིག་མིན་གཅིག་གི་ཐག་བཅད་ནས་བཤད་དགོས་ཡོད་མ་རེད། དེ་འགྲུབ་དང་མ་འགྲུབ་ལབ་ཡས་དེ་ཁྱེད་རང་གིས་བརྟག་དཔྱད་གནང་རོགས་གནང་། ཁྱེད་རང་ག་རེ་བདེ་པོ་ཡོད་ན་དེ་བེད་སྤྱོད་གཏོང་ན་འགྲིག་གི་རེད་ཟེར་ནས་འདུག་བྱས་ནས་ཨ་ནི་འགྲོ་གི་ཡིན་པས་ན། ཨ་ནི་ཅིག་སློབ་ཕྲུག་གི་ཡིན་ན་དཔྱད་པ་བྱེད་ས་གི་གཞི་འདྲ་བོ་ཆགས་ཡ། ཨ་ནི་སོ་སོའི་ངོས་ནས་ཡིན་པས་ན་ཧ་མ་གོ་ན་ཡང་ཅིག་ཡིན་གཅིག་མིན་གཅིག་ཐག་བཅད་ནས་བཤད་མི་དགོས་པའི་གནས་སྟངས། ཡང་བོད་ཀྱི་སྐད་ཡིག་གི་བཀོལ་སྤྱོད་བྱེད་སའི་གི་ཁྱབ་ཁོངས་ནས་ཀྱང་། ཡང་ཅིག་བཀོལ་སྤྱོད་བྱེད་མཁན་དང་བྱེད་ཚུལ་དང་བྱེད་སྟངས་དང་དེ་འདྲ་ཡང་མ་འདྲ་བ་མ་འདྲ་བ་ཡོད་བསྡད་པ་ཡིན་ཙང་། ཨ་ནི་ཅིག་ཐབས་ལམ་དུ་མ་སོང་ན་དེ་འདྲ་ཅིག་གི་སྒང་ནས་འགྲོ་ཐུབ་ན། ཨ་ནི་དཔེ་མི་སྲིད་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།